ཀརྨ་པ་ཟེར་ཡ་དེ་ལ་ཡང་མཚམས་མཚམས་ཀརྨ་པ་ཞྭ་དམར་ནག་ཟེར་ཡ་ཅིག་དང་། ད་ག་ནང་བཞིན་ཀམ་ཚང་རྒྱལ་བ་ཡབ་སྲས་ཟེར་ཡ་རོ། ད་དེ་འདྲས་ཀྱི་ཅིག་ག་རེ་ཞུ་ཡ། ཏིང་འཛིན་གྱི་སྐྱེས་བུ་མང་པོ་བྱུང་བའི་ནང་ནས་ད་གཙོ་བོའམ་གཙུག་གི་ནོར་བུ་ལྟ་བུ་དེ་ཀརྨ་པ་སྐུ་ཕྲེང་རིམ་བྱོན་ཆགས་བསྡད་ཡོད་རེད། ད་དུས་གསུམ་མཁྱེན་པ་འདི་ཀརྨ་པ་སྐུ་ཕྲེང་ན་རིམ་གྱི་ཐོག་མ་ལ་ངོས་འཛིན་བྱེད་མཁན་བྱེད་ཡ་གཅིག་དང་ངོས་འཛིན་མི་བྱེད་ཡ་རོ། གཉིས་ཡོང་བསྡད་ཡོད་རེད། འདི་ག་རེ་རེད་ཟེར་ན། ཀརྨ་པ་ཟེར་ཡག་གི་མཚན་དེ་ཐོག་མར་ག་དུས་བྱུང་བ་ཟེར་ཡག་དེ་ལ་ཡང་གནད་འགག་རུ་དེ་ལ་ཡང་ཐུག་བསྡད་ཡོད་རེད། ད་ལྟ་དུས་གསུམ་མཁྱེན་པའི་བཀའ་འབུམ་ཁྲོད་ལ་ཡང་བཞུགས་པའི་ཁོ་རང་གི་དངོས་སློབ་དེ་ཚོས་མཛད་པའི་དུས་གསུམ་མཁྱེན་པའི་རྣམ་ཐར་མི་འདྲ་བ་གསུམ་བཞི་ཞིག་ཡོང་གི་ཡོད་རེད། དེ་ཚོའི་ནང་ལོགས་ལ་ཡང་དུས་གསུམ་མཁྱེན་པ་ལ་ཡང་དུས་གསུམ་མཁྱེན་པའི་མཚན་གྱི་རྣམ་གྲངས་ལ་ཡང་ཆོས་ཀྱི་གྲགས་པ། དྷརྨ་ཀིརྟི། ཁམས་པ་དབུ་སེ། ད་ག་ནང་བཞིན་གྱི་ཁམས་པ་སེ་བོ། བླ་མ་གྲགས་པ། དེ་བཞིན་དུ་བླ་མ་གནས་ནང་པ། མཚུར་ཕུ་པ། དུས་གསུམ་མཁྱེན་པ་ལ་སོགས་པ། དེ་འདྲས་ཀྱི་ད་མཚན་གྱི་རྣམ་གྲངས་ཁ་ཤས་ཅིག་དེ་འདྲས་གསུངས་ཡོད་རེད་དེ། དེ་དག་ག་འདྲས་སེ་ཐོགས་པ་ཡིན་པ། དུས་ག་དུས་ཐོགས་པ་ཡིན་པ། རྒྱུ་མཚན་གང་གི་ཆ་ནས་ཐོགས་པ་ཡིན་པའི་གནས་ཚུལ་མ་ཉུང་བ་ཞིག་འདྲ་ཞིག་འཁོད་ཡོད་རེད་དེ། ཡིན་པས་ན་ཀརྨ་པ་ཟེར་ཡ་མཚན་དེ་རྣམ་ཐར་དེ་ཚོའི་ནང་གསལ་པོ་ཞིག་དང་། ད་ག་ནང་བཞིན་དུས་རབས་དེའི་སྐབས་ལ་ཡང་བྱོན་པའི་གི་བླ་མ་ཞང་ཚལ་པ་དང་། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་དང་། སྟག་ལུང་ཐང་པ་བཀྲ་ཤིས་དཔལ་དང་། ད་ག་ནང་བཞིན་གྲུབ་ཆེན་གླིང་རས་པ་དང་། གཙང་པ་རྒྱ་རས་ལ་སོགས་པ། ད་དུས་གསུམ་མཁྱེན་པ་འབྲེལ་ཡོད་ཀྱི་བླ་མ་དེ་ཚོའི་གི་རྣམ་ཐར་ནང་ལོགས་ལ་ཡང་། བླ་མ་གནས་ནང་པ་ཟེར་རོ། བླ་མ་མཚུར་ཕུ་པ་ཟེར་རོ། དེ་འདྲས་མ་གཏོགས་པའི་གི་ཀརྨ་པ་ཟེར་བྱས་བྱས་མིང་གསལ་བོ་ཅིག་གསལ་ཡོད་མ་རེད། དེ་ག་ནང་བཞིན་གྱི་ཀརྨ་པཀྵི། ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་གིས་ད་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། ང་ཡི་མིང་ཡོངས་སུ་གྲགས་པའི་ཀརྨ་པ་ཡིན་བྱས་བྱས་གསུངས་ཡོད་རེད། བྱས་ཙང་དེ་གིས་ག་རེ་མཚོན་དགོས་རེད་ཟེར་ན། ཀརྨ་པ་ཟེར་ཡག་མཚན་འདི་ཀརྨ་པཀྵིའི་སྐབས་ལ་ཡ་ཡོངས་སུ་གྲགས་པའི་གི་མཚན་ཆགས་ཡོད་པ། དེའི་སྔོན་ལ་ཡ་ཡོངས་གྲགས་ཀྱི་མཚན་ཆགས་མེད་པ་མཚོན་དགོས་རེད། སྟོན་དགོས་རེད། བྱས་ཙང་། རྡོག་རྡོག་བཤད་པ་ཡིན་ན་ཀརྨ་པ་ཟེར་ཡག་གི་མཚན་འདི་དངོས་ཡོད་ལོ་རྒྱུས་ཀྱི་དབང་དུ་བྱས་པ་ཟེར་ན་འདྲ་འདུག་ཡང་ན་ཡོངས་སུ་གྲགས་པའི་དབང་དུ་བྱས་པ་ཡིན་ན་ཀརྨ་པ་སྐུ་ཕྲེང་གཉིས་པ་ནས་བྱུང་བ་ཅིག་ལ་ཡ་ཆ་བཞག་པ་ཡིན་ན་འོས་པ་ཅིག་རེད་བསམ་པ་རེད། ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་དཔེར་ན་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པའི་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཀརྨ་པ་དུས་གསུམ་མཁྱེན་པ་དགུང་ལོ་16་གི་སྐབས་ལ་ཆོས་འཁོར་ཀ་བྲག་ཏུ་རབ་ཏུ་བྱུང་བའི་ཚེ་ན། དག་སྣང་དུ་མཁའ་འགྲོ་མ་འབུམ་གྱིས་ཞྭ་ནག་གི་ཅོད་པན་དབུ་ལ་གསོལ་ནས་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པོར་དབང་བསྐུར་ནས་ཀརྨ་པ་ཞེས་པའི་མཚན་བཏགས་ཟེར་ཡག་ཅིག་ཡོང་བསྡད། དེ་ཡང་དེ་ཁུངས་དང་རྒྱུ་མཚན་མེད་པ་ཆགས་ཡོད་མ་རེད། ད་དེ་ག་རེ་ཟེར་ན། ཀརྨ་པ་དུས་གསུམ་མཁྱེན་པའི་སྐབས་ལ་ཀརྨ་པ་ཞེས་པའི་མཚན་དེ་གསང་མཚན་གྱི་ཚུལ་དུ་ཡོད་པ་བྱས། དེ་ཀརྨ་པཀྵིའི་སྐབས་ལ་ཡང་ཡོངས་སུ་གྲགས་པའི་མཚན་སུ་གྱུར་པ་རེད། དཔེ་དེ་དང་ཆ་མཚུངས་པ་རང་བྱུང་རྡོ་རྗེ་ཞེས་པ་དེ་ཀརྨ་པཀྵིའི་གི་གསང་མཚན་ཡིན་པ་བྱས། ཕྱིས་སུ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེའི་སྐབས་ལ་ཡང་དེ་ཡོངས་སུ་གྲགས་པའི་མཚན་ཆགས། ད་ག་ནང་བཞིན་རོལ་པའི་རྡོ་རྗེ་ཟེར་ཡག་དེ་རང་བྱུང་རྡོ་རྗེ་གསང་མཚན་ཡིན་པ་ལ་ཕྱིས་སྐུ་ཕྲེང་བཞི་པའི་གི་ཡོངས་སུ་གྲགས་པའི་མཚན་ཆགས་ཏེ། དེ་འདྲ་ཆགས་ཏེ། དེ་འདྲ་ཡིན་དུས་ཙང་ནས། དུས་གསུམ་མཁྱེན་པ་ལ་ཡང་དག་པའི་སྣང་བ་ཟེར་ནའང་འདྲ་འདུག་གསང་བའི་ཚུལ་དུ་ཀརྨ་པ་ཟེར་ཡག་མཚན་ཅིག་ཡོད་པ་བྱས། ཡིན་ན་ཡང་དམངས་ཁྲོད་ཀྱི་ལ་ཡ་དེ་ནི་ཡོངས་སུ་གྲགས་ཏེ་ཀརྨ་པཀྵིའི་སྐབས་ནས་བྱུང་བ་ཅིག་ངོས་འཛིན་བྱས་ན། ཨ་ནི་དེ་གཉིས་ཕན་ཚུན་འགལ་བ་མེད་པར་ཅིག་ཆགས་ཐུབ་ཀྱི་རེད། ཡང་མཁས་པ་ཁ་ཤས་ག་རེ་གསུང་གི་རེད་ཟེར་ན། ཀརྨ་པ་དུས་གསུམ་མཁྱེན་པས་ཀྱི་ཀརྨའི་དགོན་པ་བཏབ་རེད། ཀརྨའི་དགོན་པ་བཏབ་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པ་སྐུ་ཕྲེང་རྣམ་གཉིས་ལ་ཀརྨ་པའི་མཚན་ཐོབ་པ་རེད་ཟེར་ཅིག་དེ་འདྲ་ཅིག་གི་ག་རེ་རེད་ད། བཤད་ཚུལ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་དེ་ལ་ཁུངས་དང་རྒྱུ་མཚན་གསལ་པོ་ཡོད་མེད་ད་དུང་ང་ཚོ་ཅིག་ལྟ་རྒྱུ་ཅིག་རེད། ཡང་ཁ་ཤས་ཀྱིས་ཀརྨ་ལྷ་སྡིངས་ཀྱི་དགོན་པ་དེ་ཀརྨ་པ་དུས་གསུམ་མཁྱེན་པས་བཏབ། དེ་བཏབ་པ་ལ་བརྟེན་ནས་ཨ་ནི་ག་རེ་རེད་ད། དུས་གསུམ་མཁྱེན་པ་ལ་ཀརྨ་པའི་མཚན་ཐོབ་པ་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད། ཡིན་ན་དེ་ཀརྨ་ལྷ་སྡིངས་ཀྱི་དགོན་པ་དེ་ཕྱག་འདེབས་པ་པོ་ཀརྨ་པ་རང་བྱུང་རྡོ་རྗེ་ཡིན་པ་དེ་ཀརྨ་པ་རང་བྱུང་རྡོ་རྗེ་རང་ཉིད་ཀྱི་རང་རྣམ་དུ་གསལ་པོ་འཁོད་ཡོད་པ་ཡིན་ཙང་། དེའི་གི་དེ་རྒྱུ་མཚན་ཡང་དག་འགྲོ་གི་མེད་པ་ཅིག་གསལ་པོ་ཆགས་བསྡད་ཡོད་རེད། ཀརྨ་པ་སྐུ་ཕྲེང་དང་པོའམ་ཀརྨ་པའི་མཚན་ཡོངས་སུ་གྲགས་པ་བྱས་ནས་ཡོད་བསྡད་པའི་སྐུ་ཕྲེང་དང་པོ་དེ་ཀརྨ་པཀྵི་ལ་ངོས་འཛིན་ཞུ་དགོས་ཡ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཡིན་ན་ཡང་ལོ་རྒྱུས་ཁ་ཤས་ནང་ལ་ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་དང་པོ་ཟེར་ཡ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་ཀརྨ་པ་ལ་ཞྭ་ནག་གི་ཅོད་པན་མཆོད་ཀྱི་ཡོད་རེད། ཞྭ་ནག་གི་ཅོད་པན་འདི་མཁས་པ་མང་པོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཧོར་དང་རྒྱ་ནག་རྒྱལ་པོ་དེ་ཚོས་ཀྱི་ག་རེ་ཟེར་རེད། ཕུལ་བཞག་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཕུལ་བཞག་པའི་ལེགས་བཤད་འདྲ་པོ་ཞིག་རེད་མ་གཏོགས་གཞན་གང་མ་རེད་ཟེར་བྱས་འགྲེལ་བཤད་གནང་ཡ་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ཡང་། ཀརྨ་པ་དུས་གསུམ་མཁྱེན་པའི་སྐབས་ལ་ཡང་ཧོར་གྱི་རྒྱལ་པོ་དང་རྒྱ་ནག་རྒྱལ་པོ་ལ་སོགས་པ་རྒྱལ་པོ་གང་གིས་ཀྱང་མ་ཕུལ་བ། རང་ཉིད་ཀྱི་དག་སྣང་ལ་བྱུང་བའི་གི་ད་ཞྭ་ནག་ལ་དཔེ་བྱས་ནས་ཞྭ་ནག་གི་ཅོད་པན་གསོལ་བའི་ལོ་རྒྱུས་གསལ་པོ་བཞག་ཡོད། དཔེར་ན་ཀརྨ་པཀྵི་གི་གསུང་འབུམ་གྱི་ཁྲོད་ལ་ཡང་རང་རྣམ། དུས་གསུམ་དུས་མེད་གཅིག་ཏུ་རྟོགས་རྩལ་ཆེན་རྫོགས་པའི་གླེང་གཞི་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དུས་གསུམ་མཁྱེན་པའི་གི་ས་ར་ཧ་དང་ངོ་བོ་གཅིག་པ་ཡིན་པའི་ཕྱིར་ན་ཆོས་ཉིད་མི་འགྱུར་བའི་བརྡར་ལིང་ནག་པོའི་དབུ་ཞྭ་གསེར་མདོག་ཅིག་མནབས་ཡོད། དེ་འདྲས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་སྐབས་དེ་དུས་ནས་དབུ་ཞྭ་ནག་པོ་ཅིག་མནབས་ཡོད་པ་དེ་ཁོ་གསལ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ང་ཚོས་དེའི་ག་རེ་ཟ། ཀརྨ་པ་མི་བསྐྱོད་རྡོ་རྗེ་གི་རྣལ་འབྱོར་རྒྱུད་ཀྱི་འགྲེལ་པའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྣལ་འབྱོར་རྒྱུད་ཀྱི་རྣམ་པར་བཤད་པ་ཐར་འདོད་གྲོལ་སྟེར་ཟེར་ཡ་ཅིག་ཡོད་རེད། དེའི་ནང་ག་རེ་གསུངས་ཡོད་ཟེར་ན། ཀརྨ་པའི་མཚན་འཛིན་པ་གཉིས་པ་དང་ཞྭ་ནག་ཅོད་པན་འཛིན་པ་གསུམ་པ་ཞེས། ཀརྨ་པ་རང་བྱུང་རྡོ་རྗེ་ལ་ཡང་ཀརྨ་པའི་མཚན་འཛིན་པ་གཉིས་པ། ཞྭ་ནག་ཅོད་པན་འཛིན་པ་གསུམ་པ་རེད། དེ་འདྲ་གསུངས་ཡོད་རེད། དེ་ག་རེ་ཟེར་རེད། ལོ་རྒྱུས་དང་མཐུན་པའི་གི་སྡོམ་ཚིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན། ཀརྨ་པ་རང་བྱུང་རྡོ་རྗེ་དེ་ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་གསུམ་པ་ཡིན་པ་དང་། ཀརྨ་པའི་ད་སྐུ་ཕྲེང་གཉིས་པ་ཡིན་པ་ཟེར་བ་མ་རེད། ད་དེ་ཀརྨ་པའི་སྐུ་ཕྲེང་གཉིས་པ་ཡིན་པ་ཟེར་དེ་ཡོངས་སུ་གྲགས་པ་ཅིག་དུས་གསུམ་མཁྱེན་པའི་སྐབས་ལ་ཆགས་མེད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཞྭ་ནག་ཅོད་པན་འཛིན་པ་སྐུ་ཕྲེང་གསུམ་པ་ཟེར་ལབ་དགོས་ཡ་དེ་ག་རེ་ཟ། ཀརྨ་པ་སྐུ་ཕྲེང་གཉིས་པ་ཟེར་ལབ་དགོས་ཡ་དེ་འདྲ་ཆགས། ད་དེ་འདྲ་ཆགས་དེ་ཡོད། ད་མདོར་ན་ཀརྨ་པ་དུས་གསུམ་མཁྱེན་པ་འདིའི་མཚན་ལ་ཡང་ཁམས་པ་དབུ་སེ། ཁམས་པ་མི་གསུམ་གྱི་ནང་ནས། སྒོམ་ཆེན་800འི་ནང་ནས། དྭགས་པོ་རིན་པོ་ཆེ་གི་སློབ་མ་སྒོམ་ཆེན་800འི་ནང་ནས་སྒོམ་སྲན་ཆེ་བར་གྲགས་པ་དེ་ཁམས་པ་མི་གསུམ་ཞུ་ཡ་བྱུང་རེད། ཁམས་པ་མི་གསུམ་གྱི་ནང་ནས་གཅིག་དེ་ཁམས་པ་རྡོར་རྒྱལ་རེད། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་རེད། གཅིག་དེ་ཁམས་པ་དབུ་སེ་དུས་གསུམ་མཁྱེན་པ་རེད། གཅིག་དེ་སག་སྟོང་ཤོག་སྒོམ་རེད། ཁམས་པ་དབུ་སེ་ཟེར་བྱས་ལབ་དགོས་ཡ་དེ་ག་རེ་ཟེར་ན། ཁོ་རང་ཆུང་དུས་ནས་དབུ་སྐྲ་སེར་པོ་ཆགས་བསྡད་ཡོད་རེད། དབུ་སྐྲ་དཀར་པོ་ཆགས་བསྡད་ཡོད་རེད། སེ་སེ། བྱས་ཙང་ཁམས་པ་དབུ་སེ་ཞུ་གི་ཡོད་རེད། ད་ནང་བཞིན་ཁོང་གི་ཞལ་འདི་སྤྲེའུ་འདྲ་པོ་ཆགས་རེད། སྤྲེའུ་ནང་བཞིན་ཆགས་རེད། ཁོང་གི་གཟིམ་མལ། ཀརྨ་པ་དུས་གསུམ་མཁྱེན་པ་ཞིང་ལ་ཕེབས་ནས་ཁོང་གི་གཟིམ་མལ་ལ། ཞིང་ལ་ཕེབས་སའི་གཟིམ་མལ་ལ་ཡ་ཁོ་རང་གི་དངོས་སློབ་ད་སྒ་ལོ་ཙཱ་ཟེར་གྱི་ཡོད་རེད། སྒང་ལོ་ཙཱ་ཟེར་གྱི་ཡོད་རེད། ཁོ་རང་གིས་ཕྱག་བཟོ་བྱས་བཞག་པའི་གི་དུས་གསུམ་མཁྱེན་པའི་སྐུ་བརྙན་ཅིག་ཡོད་རེད། ཕྱིས་སུ་རིག་གནས་གསར་བརྗེ་མ་བྱུང་བར་དུ་གནས་ཡོད་རེད། དེ་ཡང་རྒན་པ་ཚོའི་བཤད་སྲོལ་ལས་དེའི་གི་ཞལ་གྱི་དབྱིབས་དེ་ཡང་སྤྲེའུ་ནང་བཞིན་ཅིག་ཡོད་རེད། འགྲམ་པ་དེ་ཡར་ཕྱིན་སྤྲེའུ། དེ་ག་རེ་ཟེར། འདི་བཤད་སྲོལ་དེ་ག་རེ་ཟེར་ན། དུས་གསུམ་མཁྱེན་པ་ཁོང་སྔོན་མ་སྔོན་མ་ཅིག་ལ་ཡ་དགེ་སློང་ཅིག་ལ་སྐྱེས། དགེ་སློང་ཅིག་ལ་ཡ། ཨ་ནི་ཁྱོད་རང་གདོང་པ་སྤྲེའུ་དང་འདྲའོ་ཞེས་བྱས། དེ་འདྲ་ཞིག་གིས་ད་ག་རེ་ཞུ་བས། སྨད་པ་བྱས་པ་ལ་ཡང་བརྟེན་ནས་དེའི་རྣམ་སྨིན་གྱིས་སྤྲེའུའི་སྐྱེ་བ་500ལེན་དགོས་བྱུང་བ་རེད། ད་རེས་ཀྱི་སྐུ་ཚེ་འདི་ལ་རྣམ་སྨིན་གྱི་ཐ་མ་ཡིན་གསུངས་པ་བྱས་ཙང་དེའི་གདོང་པ་སྤྲེའུ་གདོང་པ་ནང་བཞིན་བྱུང་བ་རེད། སྤྱིར་བཏང་ནམ་རྒྱུན་ཞལ་ཐང་དེ་ཚོའི་ནང་ལ་དུས་གསུམ་མཁྱེན་པའི་སྐུ་མདོག་ཏོག་ཙམ་སྔོ་ཤས་ཆེན་པོ་རེ་སྔོན་པོ་རེ་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་དུས་གསུམ་མཁྱེན་པ་དེ་སྐུ་མདོག་དམར་སྨུག་ཅིག་དམར་མདངས་ཅུང་ཟད་ཡོད་པ། དབུ་སྐྲ་དཀར་པོ་ཡོད་པ། དེ་འདྲ་ཅིག་སྒོམ་དགོས་ཡོད་ཅེས་གསུངས་ཤག་ག་རེ་ཟེར་དུས་གསུམ་མཁྱེན་པ་དེ་སྐུ་འཁྲུངས་ས་དེ་མདོ་ཁམས་དཀར་མཛེས་སྤྲེའུའི་ཡུལ་དུ་སྐུ་འཁྲུངས་པ་རེད། སྐུ་འཁྲུངས། 1110ཡི་ལོ་ལ་ཡ་མདོ་ཁམས་སྤྲེའུའི་ཡུལ་ལ་ཡ་འཁྲུངས་པ་བྱས། ཤོད་རྒྱུན་ལ་ཡ་ག་རེ་ཡོང་གི་ཡོད་རེད་ཟེར་ན་ཡབ་ཚང་དེ་འབྱོར་པ་ཨོ་ཙི་ཡོད་རེད། མ་ཡུམ་དེ་ལྷ་ཐོ་བཟའ་གངས་ལྕམ་མིང་འདྲེན་ཟེར་ཅིག་མཚན་ཅིག་ཡོད་རེད། མ་ཡུམ་གྱི་མིང་ལ་ཡ་ལྷ་ཐོ་བཟའ་ཟེར་དུས་ཁ་ཤས་ཀྱིས་ཨོ་ལྷ་ཐོག་ནས་ཡོང་པ་རེད། ངའི་ཕ་ཡུལ་ལྷ་ཐོག་ནས་ཡོང་པ་རེད། བྱས་ཙང་ལྷ་ཐོག་བཟའ་ཟེར་ལབ་དགོས་ན་ལྷ་ཐོག་ནས་ཡོང་པ་རེད། གང་ལྟར་ཡང་ས་ཆ་གཞན་པ་ཅིག་ནས་ཨ་ནི་ཏྲེ་ཤོད་ལུང་པ་ལ་ཡོང་བྱས་ཨ་ནི་དུས་གསུམ་མཁྱེན་པའི་གི་ད་ཡབ་གཞིས་ཟེར་མ་རེད་དེའི་གི་གཡོག་མོ་བྱས་ནས་སླེབས། དེའི་གཡོག་མོ་དེ་དང་མི་དེ་དུས་གསུམ་མཁྱེན་པའི་གི་ཡབ་སྒོམ་པ་རྡོ་རྗེ་མགོན་པོ་གཉིས་འབྲེལ་བ་བྱུང་ནས་སྤུ་གུ་དེ་ཆགས། ཁ་ཤས་ཀྱིས་དུས་གསུམ་མཁྱེན་པའི་གི་མེས་པོ་སྟོང་དཔོན་ཤེས་རབ་མགོན་པོ་དེ་དུས་གསུམ་མཁྱེན་པའི་ཡབ་རེད་ཟེར་ཡ་དེ་འདྲ་ཡོང་དེ། ཡིན་ན་ཡང་དེར་རྒྱུ་མཚན་ཞིག་ད་ག་ཚོད་ཡོད་ཧ་གོ། གང་ལྟར་ཡང་དུས་ཚོད་ག་ལ་གང་འཚམ་སོང་བའི་རྗེས་ལ་ཡ་དེ་ཡབ་ཚང་གིས་ཧ་གོ་ནས་ཁོང་གི་ཡུམ་དེ་ཕུད་བཞག་ག་ས་གཡོག་མོ་གཅིག་དང་བདག་པོ་དེའི་འབྲེལ་བ་བྱུང་སྤུ་རྒྱལ་ཕུད་བཞག་བྱས་ཙང་ཉེ་འཁོར་གྱི་ཁང་པ་ཐབ་རྡུགས་གཅིག་གི་ནང་ལོགས་ལ་ཡ་སྡོད་དགོས་བྱུང་བ་རེད། ཉི་མ་གཅིག་ལ་ཡ་མ་ཡུམ་དེ་ཞིང་ལས་བྱེད་བཞིན་པའི་སྐབས་ལ་ཡ། ཁོག་པའི་ནང་ནས་དང་མངལ་གྱི་ནང་ནས་གསུང་བྱོན་ནས། ད་ཁང་པའི་ནང་འགྲོ། ང་སྐྱེ་འགྲོ། ང་སྐྱེ་འགྲོ་ཡོད་བྱས་བྱས་དེ་འདྲས་ཀྱི་གསུང་བྱོན་པ་རེད། བྱས་ཙང་ཁོང་གི་ཨ་མ་དེ་གང་མགྱོགས་མགྱོགས་ཁང་པའི་ནང་ལོགས་ལ་ཡ་ཕེབས་རེད། ཨོ་ད་ལྟ་དེ་ཞིང་ཁ་དེ་ལ་ཡང་ད་ལྟ་ཡང་གསུང་སྒྲོག་ཞིང་། ད་ལྟ་ཡང་དེ་ཞིང་ཁ་དེ་ཡོད་རེད། འོ་ད་དེ་ནང་ལོགས་ལ་བྱུང་བྱས། ཨ་ནི་ད་ལྟ་ཡང་ཁོང་གི་ལྟེ་ཁྲག་འཕོ་སའི་གི་ས་གཞི་དེ་ལས་བདུད་རྩི་རང་བྱུང་དུ་བབས། རང་བྱུང་གི་ད་བདུད་རྩི་བབས་ཟེར་མ་རེད་པ། ད་ཆུ་བདུད་རྩི་བབས་ཟེར་ནས་ཆུ་བབས་ནས་ཡོད་པ་དེ་འདྲ་ཡོད་རེད་གསུངས་ཤག་ད་གང་ལྟར་ཡང་དུས་གསུམ་མཁྱེན་པའི་གི་ཆུང་མིང་ལ། ཆུང་དུས་ཀྱི་མཚན་ལ་ཡང་ག་རེ་ཟེར་རེད་ཟེར་ན་དགེ་འཕེལ། དགེ་འཕེལ་བྱས་བྱས་མཚན་བཏགས་ཡོད་རེད། ཨ་ནི་ཕྱིས་སུ་དང་པོ་སྔོན་ལ་མཆིམས་ཕུས་བྱས་པ་རེད། རྗེས་མ་ཨ་ནི་ད་བུ་གཅིག་སྐྱེས་པ་ཡིན་ཙང་ནང་མི་ཚང་མ་དགའ་པོ་བྱུང་རྗེས་ཡང་བསྐྱར་ཁོ་ཚོའི་གི་མ་བུ་གཉིས་ལ་ཡང་གཟིགས་རྟོག་ཁོ་རང་ཚོ་ཡབ་གཞིས་ཀྱི་གཟིགས་རྟོག་བྱས་ནས་ཨ་ནི་མཚན་ལ་དགེ་འཕེལ་ཟེར་བཏགས། དེ་དུས་ཀྱི་སང་སྐུ་འཁྲུངས་པའི་སྐབས་ལ་ཡང་ངོ་མཚར་མང་པོ་ཡོད་པ་ཡིན་ཙང་མི་མང་པོ་འདུས་ནས་ཨོ་ད་རྡོ་རྗེ་མགོན་པོ་ལ་ཡང་ཨ་ནི་རྡོ་རྗེ་མགོན་པོའི་གི་སྤུ་གུ་དེ་ལ་ཡང་མཇལ་ཁ་ཡོང་གི་ཡོད་རེད། ཡབ་དེ་དུས་རྒྱུན་དཔལ་ལྡན་ལྷ་མོའི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ཙང་ཉི་མ་གཅིག་ལ་ཡང་དཔལ་ལྡན་ལྷ་མོས་ཀྱིས་ཁྱོད་རང་གི་བའི་གསར་དུ་སྐྱེས་པའི་སྤུ་གུ་དེ་སྦས་ནས་མ་གསང་པ་ཡིན་ན་ཨ་ནི་བར་ཆད་ཡོང་གི་རེད་གསུངས་བྱས། དེའི་རྒྱུ་མཚན་བརྟེན་ནས་ཡབ་ཀྱིས་ཨ་ནི་ཁོང་ག་རེ་ཟེར། ངའི་བུ་ཤི་སོང་བྱས་བྱས། གཞན་དག་ལ་ཕར་ལབ་ནས། ཨ་ནི་གསང་བ་བྱས་ནས། ཕྱི་ལོགས་ལ་མ་བཏང་བྱས་གསང་བ་བྱས་བྱས་ཉར་བསྡད་པ་རེད། བྱས་ཙང་ཡུན་རིང་པོའི་བར་ལ་ཡང་མི་མང་པོའི་བསམ་བློའི་ནང་ལོགས་ལ་ཁོ་འདི་རྡོ་རྗེ་མགོན་པོའི་གི་བུ་དེ་གྲོངས་ཚར་བ་ཡིན་གྱི་རེད་བསམ་ཐག་བཅད་བསྡད་པ་རེད། དེ་ནས་དགུང་ལོ་6གི་སྐབས་ལ་ཡང་། མདོ་སྨད་ཀྱི་ཡུལ་ལ་བྱོན་བྱས། ཚོང་འདུས་ཤིང་ཀུན། ཚོང་འདུས་ཤིང་ཀུན་ཟེར་ལབ་དུས་ཙང་ནས་རྒྱ་སྐད་ནང་ལོགས་ལ་ལིང་ཡའོ་ཟེར་ཅིག་ད་ལྟ་ཀན་སུའུ་ཞིང་ཆེན་ཏིང་ཤི་ གྲོང་ཁྱེར་གྱི་ཁོངས་སུ་ཡོད་བསྡད་པ་དེ་འདྲ་ཅིག་ཚོང་འདུས་ཅིག་འདུག་ད་འདི་ཚོང་འདུས་འདི་རྒྱ་བོད་ཀྱི་མི་རིགས་མང་པོ་འདུག་ས། ད་ནང་བཞིན་ང་ཚོ་ད་འདི་དར་ལམ་ཟེར་ཡ་དེ། དར་སིལ་ལམ་ཟེར་ཡ་དེ་ལམ་ཁ་གས་དེ་ཡོད་རེད། བྱས་ཙང་རྒྱ་བོད་ཀྱི་མི་མང་པོ་འདུས་ས་ཚོང་འདུས་ཆེན་པོ་ཅིག་ཡོད་རེད། དེ་ལ་ཡང་བྱོན། ཨ་ནི་དགུང་ལོ་7ལ་ཡང་ཡང་བསྐྱར་རང་ཡུལ་དུ་ཕེབས། ད་ནང་བཞིན་དགུང་ལོ་8པའི་དུས་སུ་ལ་ཡང་ལྷོ་རྒྱ་ལ་བཞུགས་ནས་ཚོང་འདུས་བ་ཡན་ལ་བྱོན་ནས་ཚོང་འདུས་དུ་བྱོན། དེའི་སྐབས་ཀྱི་ཚོང་ཆས་གཙོ་བོ་དེ་ཚྭ་ཡིན་པ་འདྲ། དེ་འདྲས་ཀྱི་ད་ཚོང་ལས་ཀྱི་ད་ཁོ་རང་གཅིག་པུ་དེ་ཕྱིན་ཡོད་མ་རེད། ད་ཡིན་ན་ཚོང་ལས་བྱས་ནས་ཨ་ནི་ཁྱིམ་ཚང་གི་འབྱོར་པ་སྔར་ལས་ལྷག་པ་བྱུང་ཡོད་རེད། དེ་འདྲས་གསུངས་ཤག་དེ་ནས་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་ཡ་བླ་མ་དངུལ་ཆུ་བེེ་རོ་དང་བླ་མ་དཔལ་འཛིན་དང་མཇལ་ནས་སྐབས་དེ་དུས་ཙ་ན་མགོན་པོའི་སྒྲུབ་ཐབས་ཀྱི་ལ་སོགས་པའི་གདམས་ངག་མང་པོ་ཅིག་ཞུས་པའི་སྐོར་གསུངས་ཡོད་པ་ཡིན་པ་རེད། བླ་མ་བེེ་རོ་ཟེར་ཡ་དེ་ག་རེ་ཟེར་ན། བླ་མ་བེེ་རོ་དེ་དངུལ་ཆུ་གི་བཅུད་ལེན་གྲུབ་བསྡད་པ། རྒྱ་ནག་ཏུ་བྱོན་ནས་རྒྱལ་པོས་ཉམས་སད་པའི་ཆེད་དུ་དངུལ་ཆུ་དཀར་ཡོལ་གང་། དངུལ་ཆུ་དུག་རེད་པ། དངུལ་ཆུ་དཀར་ཡོལ་གང་གྲངས་རེད་དེ་དུས་གཅིག་ལ་ཡ་གསོལ་བ་རེད། བྱས་ཙང་། ཡིན་ན་ཡང་རྒྱལ་པོས་ཀྱིས་ཁོང་ལ་ཅིག་ཉམས་སད་ནས་ཏེ་ག་རེ་ཟེར་མ་གུས་པར་བྱས་པ་ཡིན་ཙང་དེ་ལ་ཐུགས་མ་མཉེས་ནས་ཆོས་མ་བསྟན་པ་བྱས་བྱས་བོད་ལ་ཕེབས་ནས། དེ་ནས་དུས་གསུམ་མཁྱེན་པ་དང་བླ་མ་ཞང་ཚལ་པ་ལ་སོགས་པ་ལ་ཡང་གདམས་པ་བསྟན་པ་རེད། གསུངས་ཡོད་པ་ཡིན་པ་རེད། དཔལ་འཛིན་ཟེར་ཡག་འདི་རྣམ་ཐར་གསལ་པོ་ཞེ་དྲག་ཡོད་མ་རེད། གང་ལྟར་ཡང་དེའི་དྲུང་ནས་དུས་གསུམ་མཁྱེན་པའི་གི་མགོན་པོའི་སྒྲུབ་ཐབས་ལ་སོགས་པའི་ཆོས་སྐོར་ཁ་ཤས་གསན་པའི་ལོ་རྒྱུས་ཡོང་གི་ཡོད་རེད།